གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དེ་ཡང་རང་ཅག་རྣམས་ཀྱི་བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་དོན་གྱི་བདག་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་ངས་འདི་ནས་ང་རང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་སྲིད་ཞི་ཕན་བདེ་མའི་འགྲེལ་བཤད་མདོར་བསྡུས་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། དེ་ཡང་རྒྱལ་ཁབ་ག་འདྲ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། རང་རང་ལ་ཡང་རང་རང་གི་རྒྱལ་ཁབ་དེ་མཚོན་པར་བྱེད་པའི་གཟུགས་ཀྱི་ཆ་ནས་བཤད་པ་ཡིན་ན་རྒྱལ་དར་ཟེར་གཅིག་དང་། སྒྲ་ཡི་ཆ་ནས་བཤད་པ་ཡིན་ན་རྒྱལ་གླུ་ཟེར་གཅིག། ད་ག་ནང་བཞིན་གྱི་གང་ཟག་གི་ཕྱོགས་ནས་བཤད་པ་ཡིན་ན་རང་རང་གི་མཚོན་རྟགས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱལ་པོ་ཡིན་ནའི་འདྲ་དང་བླ་མ་ཡིན་ནའི་འདྲ་དང་དབུ་ཁྲིད་དེ་དེ་འདྲས་ཡོད་རེད། དེ་འདྲས་ཡོད་པ་ཡིན་དུས་ང་རང་ཚོ་བོད་རྒྱལ་ཁབ་ཆེན་པོ་འདི་ལ་ཆ་མཚོན་པ་ཡིན་ན་ཡང་། བོད་ཀྱི་རྒྱལ་གླུ་ཟེར་བྱས་ནས་ཡོངས་གྲགས་ཀྱི་ང་ཚོ་བཏང་བསྡད་ཡག་གི་སྲིད་ཞི་ཕན་བདེ་མ་ཞེས་པ་དེ་ཡོད་པ་ཡིན་དུས། དེའི་གི་འགྲེལ་བཤད་མདོར་བསྡུས་ཅིག་བྱུང་ན་བསམ་ནས། ང་རང་གིས་བསམ་བྱུང་ལ་མི་མང་པོ་ཞེ་པོ་ཅིག་གིས་དེའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་བརྒྱབ་ཐུབ་ན་ཟེར་གྱི་འདུག། སྤྱིར་ན་ངས་སྲིད་ཞི་ཕན་བདེ་མ་མཇལ་བའི་སྐབས་ལ། དེའི་གི་གོ་བ་ཞིབ་ཅིང་ཕྲ་བ་ཅིག་ངས་ཞུ་ཐུབ་ས་མ་རེད་བསམ་འདུག། ཡིན་ན་ཡང་། དེའི་སྐོར་ལ་འགྲེལ་བཤད་རྒྱག་བཞག་པ་ཅིག་ད་ལྟ་འབེལ་པོ་མེད་པ་ཡིན་དུས། དཀོན་པོ་ཡིན་པ་ཡིན་དུས། ངས་འགྲེལ་བཤད་དེ་ཞུས་པ་ཡིན་ན་ཡང་། ཨ་ནི་ཅིག་མེད་ས་ཅིག་ལ་ཡ་ཁ་གསབ་ཆུང་ཆུང་ཅིག་ཆགས་ཐུབ་ཡག་གི་རེ་བ་འདུག་བསམ་བྱས་ནས་ངས་འདི་ལས་ཀ་དེ་དང་དུ་བླངས་པ་ཡིན། དེ་ཡང་ཐོག་མར་ངས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དེའི་སྐོར་ལ་ངོ་སྤྲོད་མ་བྱས་པའི་སྔོན་དུ་ལ། རང་ཅག་གི་ད་མཐུན་ཕྱོགས་ཀྱི་རྒྱལ་ཁབ་ཡིན་ན་འདྲ་དང་མི་མཐུན་ཕྱོགས་ཀྱི་རྒྱལ་ཁབ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་། དེ་གས་ཀྱི་ད་རྒྱལ་གླུ་དེ་ག་འདྲས་ཅིག་ཡོད་མེད་ངོ་སྤྲོད་ཅིག་བྱས་པ་ཡིན་ན། ཐོག་མར་ང་རང་ཚོ་ཨ་རི་གི་རྒྱལ་ཁབ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དེ་གི་རྒྱལ་གླུ་དེ་འབྲི་མཁན་དེ་ཇོན་སི་ཊེ་ཕོར་ཌི་སི་མིཐ་ཞུ་མཁན་ཁོང་རེད། ད་ཁོང་གི་རྒྱལ་གླུ་འདི་ཕྱི་ལོ་1812་ལོ་ལ་ལྗགས་རྩོམ་མཛད་པ་ཅིག་རེད། དེ་ཡང་ཐོག་མར་བྲིས་པའི་སྐབས་ལ་རྒྱལ་གླུ་གི་ཆེད་དུ་བྲིས་བཞག་པ་ཅིག་རེད་མི་འདུག། ཡིན་ན་ཡང་ཕྱི་ལོ་1812་ལོ་ལ་བྲིས་བཞག་པ་དེ་ཕྱི་ལོ་1931་ལོ་ལ་ཡང་རྒྱལ་གླུ་གི་ངོ་བོ་བྱས་ནས་བཏང་ཡ་དེ་འདྲས་ཅིག་ཨ་རི་ལ་ཡང་བྱུང་ཤག། ད་ཨ་རི་གི་རྒྱལ་གླུ་དེ་ག་འདྲས་ཅིག་རེད་ཟེར་བྱས་ནས་ལབ་པ་ཡིན་ན། འདི་འདྲས་ཅིག་ཆགས་ཀྱི་ཡོད་རེད། འདི་སོ་སོ་གིས་ནི་བཀག་ནས་གཟིགས་པ་ཡིན་ན་མཁྱེན་གྱི་རེད། ད་ག་ནང་བཞིན་གྱི་ང་རང་ཚོ་གནས་ཚང་རྒྱལ་ཁབ་རྒྱ་གར་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། རྒྱ་གར་གྱི་རྒྱལ་གླུ་དེ་རྩོམ་མཁན་དེ་ཡིན་པ་ཡིན་ན་ར་བིན་དྲ་ནཱཐ་ཊེ་གོར་ཆགས་ཀྱི་ཡོད་རེད། ཁོང་གིས་ཡང་རྒྱལ་གླུ་འདི་ཡང་ཁོ་རང་གིས་བྲིས་བཞག་པའི་སྙན་ངག་ཅིག་གི་ནང་ལོགས་ནས་ཚུར་ཟུར་འདོན་བྱས་པ་ཞིག་རེད་ཤག། དེ་ཡང་སྙན་ངག་དེ་ཕྱི་ལོ་1905་ལོ་ལ་བརྩམས་པ་བྱས། ཨ་ནི་དེའི་ནང་ལོགས་ལ་ཡང་དོན་ཚན་དང་པོ་གཅིག་དེ་ཚུར་ཟུར་འདོན་བྱས་ནས། དེ་སྔོན་དུ་བ་ནས་བཏང་ཡག་གི་ལུགས་སྲོལ་འདྲ་ཅིག་བྱུང་ཤག་སྟེ། རྒྱལ་གླུ་རང་གི་ངོ་བོ་བྱས་ནས་བཏང་ཡག་དེ་ཡིན་ན་ཕྱི་ལོ་1950་གི་སྤྱི་ཟླ་དང་པོའི་ཚེས་24་གི་ཉིན་མོ་དེ་ལ་ཡང་ད་རྒྱལ་གླུ་ངོ་བོ་བྱས་ནས་བཏང་ཡག་དེ་འགོ་འཛུགས་བྱུང་ཤག། ད་རྒྱ་གར་གྱི་རྒྱལ་གླུ་ཡིན་པ་ཡིན་ན་ནི་དོན་དག་འདི་ཆགས་བསྡད་ཡོད་རེད། བྱུང་ན་ད། རྒྱལ་གླུ་མང་པོ་ཅིག་གི་ཚིག་དེ་གས་དེ་བོད་སྐད་ནང་ལ་ཕར་བསྒྱུར་བྱས་ནས་ཅིག་ངོ་སྤྲོད་ཞུ་ན་བསམ་བྱུང་སྟེ། གཅིག་ནི་ང་རང་གི་ཨིན་ཇི་དང་ཧིན་དི་གི་ཤེས་ཚད་ཀྱིས་མ་འདང་བ་དང་། གཉིས་ནི་དུས་ཚོད་མང་པོ་ཞིག་བཏང་དགོས་པ་ཡིན་དུས་དུས་ཚོད་མ་རག་པའི་དབང་གིས་བྱུང་མ་སོང་། གང་ལྟར་འདི་གས་དེ་ལ་གཟིགས་པ་ཡིན་ན་ཕལ་ཆེར་མ་མཁྱེན་པ་གང་ཡང་ཡོད་མ་རེད་བསམ་གྱི་འདུག། ད་ག་ནང་བཞིན་གྱི་དེའི་གཞུག་གུ་དེ་ལ་ཡང་UK་ཟེར་ན་འདྲ་United Kingdom། ང་ཚོ་དབྱིན་ཇིའི་གཞུང་གི་རྒྱལ་གླུ་དེ་ཡང་ཆགས་ཏེ་འདི་ཆགས་ཏེ་ཡོད་རེད། འདི་ཡིན་པ་ཡིན་ན་གནའ་སྔོན་མ་ལ་ཡང་ཅིག་ཡང་བོད་པའི་གི་ད་ས་ཆ་དམག་གི་སྒར་དེ་གའི་དེ་ནང་ལོགས་ལ་ཡང་འདི་འདྲ་པོ་དེ་འདྲའི་བཏང་ཡག་གི་ལུགས་སྲོལ་དེ་འདྲའི་བྱུང་ཡོད་རེད་ཟེར་ནས་ལོ་རྒྱུས་ཁག་ནང་ཐོན་གྱི་འདུག་ཨ། དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་ད་གང་ཅི་རྒྱ་དམར་གྱི་ད་རྒྱལ་གླུ་དེ་ཡང་འདི་ཆགས་བསྡད་ཡོད་རེད། དེ་གས་དེ་ངས་ག་རེ་བྱས་ནས་ངོ་སྤྲོད་ཞུ་གི་ཡོད་ཟེར་ནས་ལབ་པ་ཡིན་ན། ད་ཚིག་དེ་གས་དེ་ལ་ད་ཨིན་ཇི་དང་རྒྱ་སྐད་དང་ཧིན་དི་དང་དེ་འདྲའི་མཁྱེན་མཁན་ཡིན་པ་ཡིན་ན། ད་དེ་གས་ཚིག་དེ་གས་དེ་ལ་དོ་སྣང་གནང་དང་། ཚིག་དེ་གས་དེ་ལ་དོ་སྣང་ཅིག་གནང་པའི་རྗེས་ལ་ད་གཞུག་གུ་ང་རང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དེ་ལ་གཅིག་གཟིགས་དང་། ཚིག་གི་ཆ་ནས། དོན་གྱི་ཆ་ནས། ཅིག་ག་རེ་ཟེར་དགོས་རེད། མཚོན་དོན་གྱི་ཆ་ནས་ག་འདི་གི་ཆ་ནས་བསམ་བཏང་པ་ཡིན་ན་ཡང་ང་རང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དེ། རྒྱལ་ཁབ་ཐམས་ཅད་ཀྱི་སྔོན་ལ་ཡོད་རེད་བསམ་གྱི་ཡོད་མ་གཏོགས། ཨ་ནི་དེའི་གཤམ་ལ་ཡོད་རེད་བསམ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དེ་ལ་ད་ང་ཚོ་ཅིག་གཟིགས་པ་ཡིན་ན། ཐོག་མར་ང་རང་ཚོས་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུ་དེ་ག་དུས་ཅིག་བཏང་ཡ་འགོ་བཙུགས་པ་རེད་ཟེར་ནས་ལབ་པ་ཡིན་ན། དེ་ཞུ་ཡ་དཀའ་ལས་ཁག་ཙམ་ཅིག་འདུག་དེའི་སྐོར་དེ་ལ་ཡང་ཨ་ནི་ས་རཱ་མཐོ་སློབ་ཀྱི་རྒན་གཙང་ཕྲུག་སྟོབས་ལགས་ཀྱིས་ནོར་ཝེ་རླུང་འཕྲིན་ཁང་ནང་ལ་དྲི་བ་དྲིས་ལན་བྱས་བཞག་པ་ཅིག་འདུག་དེ་ཚོའི་ནང་ལོགས་ལ་རྒྱལ་གླུ་གི་བྱུང་འཕེལ་སྐོར་ལ་ངོ་སྤྲོད་གནང་གི། གང་ལྟར་ཕྱི་ལོ་1745གི་ལོ་ནས་བཟུང་སྟེ་ཕྱི་ལོ་1950གི་བར་དུ་ལ་ཡིན་ན། ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་སྐབས་ནས་བྱུང་བཞག་པའི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་སྐལ་བཟང་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ནས། ཨ་ནི་ཞབས་བརྟན་གསོལ་འདེབས་ཟེར་ན་འདྲ་འདུག་བོད་ཀྱི་གླུ་འདི་འདྲའི་ཅིག་བཏང་ཡག་གི་ད་ལུགས་སྲོལ་བྱུང་བ་ནས་བཟུང་སྟེ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ན་རིམ་གྱི་མཚན་དེ་དེ་ནང་ལ་ཡར་བཅུག་བྱས་ནས་བོད་ཀྱི་རྒྱལ་གླུ་གི་ངོ་བོ་བྱས་ནས་བཏང་གི་ཡོད་རེད་ཟེར་ནས་མཁས་པ་ཁག་ཅིག་གིས་འདུག་གསུང་གི། ཡིན་ན་ཡང་དེ་ལ་རྒྱལ་གླུ་ཞེས་པའི་མིང་བཏགས་ཀྱི་ཡོད་མེད་དེ་ཡང་དགོངས་པ་བཞེས་དགོས་ཡ་ཅིག་རེད། ད་དེའི་གཞུག་གུ་དེ་ལ་ཡིན་པ་ཡིན་ན་ཕྱི་ལོ་1947གྱི་ལོ་ལ་ཡ་ང་ཚོ་ད་བོད་པའི་སྐུ་ཚབ་བྱས། བོད་རྒྱལ་ཁབ་ཆེན་པོའི་སྐུ་ཚབ་བྱས་ནས་ད་ལྟ་རྒྱ་གར་ལ་འཚོགས་པའི་ཨེ་ཤེ་ཡ་གི་ཚོགས་ཆེན། Asian Conference། འོ་དེ་ནང་ལོགས་ལ་མཉམ་ཞུགས་བྱས་པའི་སྐབས་ལ་ང་རང་ཚོའི་བོད་ཀྱི་རྒྱལ་དར་དེ་ལ་སེང་གེ་རྟགས་ཅན་དེ་ཨ་ནི་འགྲེམས་སྟོན་བྱས་པ་དང་། བོད་ཀྱི་རྒྱལ་གླུ་དེ་ལ་ཡིན་ན་རི་རྒྱལ་བསམ་གཏན་གླིང་ཞེས་དེ་ཨ་ནི་བཏང་པ་རེད་ཟེར་ནས་ཡང་ལོ་རྒྱུས་སྨྲ་བ་དེ་ཚོ་གསུང་གི། ད་གང་ལྟར་རི་རྒྱལ་བསམ་གཏན་གླིང་གི་ཁམ་སྡོང་ཨ་ནི་སྒྲ་དབྱངས་མཐོན་པོ། ཡ་མཚན་ཅན་གྱི་འབྲས་བུ་ལོ་མའི་གསེབ་ནས་མཇལ་བྱུང་ཞུ་ཡག་གི་ད་གླུ་འདི་བོད་ཀྱི་རྒྱལ་གླུ་གི་ངོ་བོ་བྱས་ནས་སྐབས་དེ་དུས་བཏང་པ་རེད་གསུང་གི། ད་དེའི་གཞུག་གུ་དེ་ལ་ག་ཚོད་ཅིག་བཏང་ཡོད་མེད་དང་དར་ཁྱབ་ག་ཚོད་བྱུང་ཡོད་མེད་དེ་ཞུ་དཀའ་ལས་ཁག་པོ་འདྲ་བོ་ཅིག་འདུག་གང་ལྟར་དེ་དུས་སྐབས་ལ་འདི་འདྲ་ཅིག་བྱུང་བ་རེད། ད་བྱས་པ་ཡིན་ན་ད་ལྟ་ང་ཚོས་བཏང་བསྡད་ཡག་གི་ད་སྲིད་ཞི་ཕན་བདེ་མ་འདི་ག་དུས་བྱུང་བ་རེད། སུ་ཡིས་མཛད་པ་རེད། ག་འདྲས་སེ་མཛད་པ་རེད་ཟེར་ནས་ཞུས་པ་ཡིན་ན། མཛད་པ་པོ་དེ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། མཛད་པའི་དུས་དེ་ནི་བཤད་སྲོལ་མི་འདྲ་བ་ཁ་ཤས་ཤིག་འདུག་ལོ་རྒྱུས་སྨྲ་བ་དེ་ཚོ་གིས་ཕྱི་ལོ་1959འི་ལོ་ལ་ཡང་རྒྱ་གར་ལ་ཕེབས་མ་ཐག་ཏུ་ལྗགས་རྩོམ་མཛད་པ་རེད་གསུང་མཁན་དང་། ཡང་མ་རེད། དེའི་སྔོན་དུ་བ་ནས་མཛད་ཡོད་རེད་གསུང་མཁན་དང་། ད་ཕྱི་ལོ་1962གྱི་སྐབས་དེ་ལ་ཡང་ལྗགས་རྩོམ་མཛད་པ་རེད་གསུང་མཁན་གྱི་ད་བཞེད་ཚུལ་མི་འདྲ་བ་ཁ་ཤས་འདུག་སྟེ། གང་ལྟར་དེའི་གཡས་གཡོན་ཅིག་ལ་མཛད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད། དེ་རྩོམ་རོགས་བྱས་ཟེར་ནས་ཡར་ཞུ་མཁན་དེ་ཡིན་ན་ནི་མཁས་སྨད་ཛ་སག་མཁས་སྨད་བསོད་ནམས་དབང་འདུས་ལགས་ཆགས་ཀྱི་འདུག་ད་འདི་གི་གདངས་ད་ལྟ་ང་ཚོས་བཏང་བསྡད་ཡ་དེ་གདངས་དེ་ལ་ཡང་འགྱུར་བ་གཏན་ཕྲན་བུ་ཅིག་ཕྱིན་ཡོད་ས་རེད། གདངས་དེ་སུས་བཟོས་པ་དང་ག་དུས་བཟོས་པ་དེ་གས་དེ་ངའི་ལོ་རྒྱུས་ནང་ལ་མཇལ་མ་བྱུང་། ཨ་ནི་ཡང་མཁྱེན་མཁན་དེ་འདྲ་ཡོད་ན་ཡང་ཅིག་ལམ་སྟོན་གནང་རོགས་གནང་ཞུ་ཡ་ཡིན། ད་ང་རང་ཚོའི་གི་བོད་ཀྱི་རྒྱལ་གླུ་དེ་ཡིན་ན་ད་ང་ཚོ་མཉམ་དུ་ཅིག་བཏང་ཡོང་དུས་ཤར་སེ་མར་འགྲོ་བསྡད་པའི་བཟོ་འདྲ་བྱས། ཡང་ཚིག་མཚམས་མཚམས་དྲན་པ་བརྗེད་འགྲོ་མཁན་འདྲ་ཅིག་ཡིན་གྱི། དེ་འདྲ་ཡིན་པ་ཡིན་དུས་ཚིག་དེ་ང་ཚོ་ཚར་གཅིག་མར་ཀློག་པ་ཡིན་ན། སྲིད་ཞིའི་ཕན་བདེའི་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་འབར། བསྟན་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་ཀྱི་རོལ་མཚོ་རྒྱས། རྡོ་རྗེ་ཁམས་སུ་བརྟན་པས་ཕྱོགས་ཀུན་བྱམས་བརྩེས་སྐྱོང་། རྣམ་ཀུན་དགའ་བ་བརྒྱ་ལྡན་དབུ་འཕང་དགུང་ལ་རེག་ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ། བདེ་སྐྱིད་རྫོགས་ལྡན་གསར་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དར། ཐུབ་བསྟན་ཕྱོགས་བཅུར་རྒྱས་པས་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་གཟིས། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་གསུངས་དེ་རེད་པ། ད་དེའི་གི་དོན་དག་དེ་ཨིན་ཇི་ནང་ལོགས་ལ་ཕར་བསྒྱུར་བ་ཡིན་ན་འདི་ཆགས་ཀྱི་ཡོད་རེད། འདི་ཡང་སོ་སོ་བཀག་བྱས་ནས་གཟིགས་པ་ཡིན་ན་མཁྱེན་གྱི་རེད། ད་བྱས་པ་ཡིན་ན་དེ་འདྲ་བའི་གི་རྒྱལ་གླུ་དེ་ངས་དོན་ཚན་འདྲ་པོ་ཅིག་ལ་མར་བགོ་བཤའ་བརྒྱབ་པ་ཡིན་ན་དོན་ཚན་ལྔ་གི་ནང་ལོགས་ལ་ཕར་འགྲེལ་བཤད་རྒྱག་ཡ་འདུག་བསམ་གི། དང་པོ་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་སངས་རྒྱས་ཀྱི་བསྟན་པའི་སྐོར་ལ་གསུངས་པ་ལ། སྲིད་ཞིའི་ཕན་བདེའི་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་འབར་ཞེས་པ་དེ་གིས་སངས་རྒྱས་ཀྱི་བསྟན་པའི་སྐོར་ལ་གསུངས་ཀྱི། ད་གཉིས་པ་དེ་ལ་ཡིན་ན་རྒྱལ་ཁབ་རང་གི་མཚོན་རྟགས། བོད་རྒྱལ་ཁབ་ཆེན་པོའི་གི་མཚོན་རྟགས་དེ་ག་རེ་རེད་ཟེར་ན་སྐྱབས་མགོན་དོན་གྱི་བདག་པོ་ཆགས་ཀྱི་ཡོད་པ་ཡིན་དུས། བསྟན་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་ཀྱི་རོལ་མཚོ་རྒྱས། རྡོ་རྗེ་ཁམས་སུ་བརྟན་པས་ཕྱོགས་ཀུན་བྱམས་བརྩེས་སྐྱོང་ཟེར་ནས་ཡོད་པ་ཡིན་དུས། འདིའི་ནང་ལོགས་ལ་ཚིག་གི་ཟུར་ཚིག་ཟུར་ལ་ཡང་བསྟན་འཛིན་རྒྱ་མཚོ་ཟེར་དེ་སྟོན་གྱི་འདུག་གང་ལྟར་འདི་རྒྱལ་ཁབ་ཀྱི་མཚོན་རྟགས་དེ་སྟོན་གྱི་འདུག་བསམ་གི། དེའི་གཞུག་གུ་དེ་ལ་རྒྱལ་ཁབ་རང་གི་གཞུང་དང་ཨ་ནི་མི་མང་མངའ་འབངས་དེ་གས་དེ་མཚོན་པ་བྱས་པ་ལ་ཡང་། རྣམ་ཀུན་དགའ་བ་བརྒྱ་ལྡན་དབུ་འཕང་དགུང་ལ་རེག་ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས་གསུང་ཡ་དེ་གི་གཞུང་དང་། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དར་ཞེས་པ་དེ་གིས་ཨ་ནི་འབངས་མི་སེར་དེ་སྟོན་གྱི་ཡོད་པ་རེད། དེའི་གཞུག་གུ་དེ་ལ་ཡང་ཨ་ནི་བོད་པའི་གི་ངོས་ནས་འཛམ་གླིང་སྤྱི་ལ་ཡང་ཞབས་འདེགས་ཞུ་ཐུབ་ཡ་དེ་ཡིན་ན་ཅིག་འཛམ་གླིང་ཞི་བདེ་ལ་ཕན་ཐོགས་ཡ་གི་ཆེད་དུ་སངས་རྒྱས་ཀྱི་བསྟན་པ་རྒྱས་ཡ་སྐོར་ལ་ཡང་གསུངས་པ་ལ། ཐུབ་བསྟན་ཕྱོགས་བཅུར་རྒྱས་པས་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར་གསུང་ཡ་དེ་རེད་ཤག་དེའི་གཞུག་གུ་དེ་ལ་ལྔ་པ་དེ་ལ་མཐའ་མ་དེ། ཨ་ནི་ང་ཚོས་ད་ཅིག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་རང་དབང་ཐོབ་པའི་སྨོན་ལམ་དེ་ལ་ཡང་བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་གཟིས། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་གསུང་ཡ་དེ་རེད་ཤག་རེད་པ། ད་དེ་དོན་ཚན་ལྔ་གི་ནང་ལོགས་ལ་ཕལ་ཆེར་འདུས་ཀྱི་འདུག་བསམ་གྱི་འདུག་རེད་པ། སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་བསྟན་པ་རྒྱལ་ཁབ་ཀྱི་རང་གི་མཚོན་རྟགས་སྐོར་ལ་ཡོད་པ་དང་། རྒྱལ་ཁབ་རང་གི་ཨ་ནི་གཞུང་དང་མི་མང་གི་སྐོར་དང་། ཨ་ནི་གང་ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད། འཛམ་གླིང་སྤྱི་ལ་ཡང་ཞི་བདེ་སྤེལ་ཐུབ་ཡ་དང་། མཐའ་མ་རང་རང་གི་རིང་ནས་སྙིང་དུ་བརྣག་པའི་རང་དབང་ཐོབ་པའི་སྨོན་ལམ། འོ་དེ་གས་དེ་ཐོག་ནས་ཡོང་གི་འདུག་བསམ་གྱི་འདུག་ད་རེ་རེ་བྱས་ནས་ཚིག་འགྲེལ་སྟབས་བདེ་ཅིག་ཞུས་པ་ཡིན་ན། དང་པོ་སངས་རྒྱས་ཀྱི་བསྟན་པ་རྒྱས་པ་དེ་གསུང་དགོས་ཡ་དེ་ག་རེ་རེད་ཟེར་ན་ལབ་པ་ཡིན་ན། ང་རང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས། ཁྱད་ནོར། གཅེས་ནོར། རྩ་ཆེ་ཤོས། རིན་ཐང་ཆེ་ཤོས། རིག་གཞུང་རྩ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་བོད་ནང་ལོགས་ལ་དར་ཁྱབ་དར་རྒྱས་བྱུང་བའི་སྐབས་དེ་ལ་བོད་ཀྱི་མངའ་ཐང་དེ་ཡང་དར་རྒྱས་བྱུང་བསྡད་ཡོད་རེད། བོད་ཀྱི་རིག་གནས་དེ་ཡང་དར་རྒྱས་བྱུང་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ཉམས་པའི་སྐབས་དེ་ལ་བོད་ཀྱི་མངའ་ཐང་དེ་ཡང་ཉམས་བསྡད་ཡོད་རེད། བོད་ཀྱི་རིག་གནས་དེ་ཡང་ཉམས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བོད་ཀྱི་རྒྱལ་ཁབ་ཆེན་པོའི་མངའ་ཐང་དར་རྒྱས་ཡོང་མ་ཡོང་དེ་དང་། བོད་ནང་ལ་དར་བའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་རྒྱས་བྱུང་མ་བྱུང་གཉིས་བར་དེ་ལ་ཧ་ཅང་གི་འབྲེལ་བ་དམ་ཟབ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་རེད་ལ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ད་དཔེར་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བདེ་བ་ཐམས་ཅད་ཀྱི་འབྱུང་གནས་དེ་ཆགས་ཀྱི་ཡོད་པ་ཡིན་དུས། སྲིད་པ་འཇིག་རྟེན་གྱི་འཁོར་བ་དང་ཞི་བ་མྱང་འདས་ཀྱི་ཕན་བདེ་ཐམས་ཅད་ལོག་གི་འདོད་པ་ཐམས་ཅད་ལོག་གི་འབྱུང་ས་གི་གཏེར་ལྟ་བུ་དེ་སངས་རྒྱས་ཀྱི་བསྟན་པ་ཆགས་ཀྱི་ཡོད་རེད། སྲིད་པ་ཟེར་དུས་འཇིག་རྟེན་གྱི་ཁམས་འདི་ནང་ལོགས་ལ་ཅིག་བདེ་སྐྱིད་ཡོང་ཡ་དེ་ཡང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་རག་ལས་བསྡད་ཡོད་རེད། འཇིག་རྟེན་ལས་འདས་པ་ཐར་པ་དང་ཐམས་ཅད་མཁྱེན་པའི་གི་ཕན་པ་དང་བདེ་བའི་གི་འདོད་དོན་འགྲུབ་ཡ་དེ་ལ་ཡང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་ཨ་ཅང་ཅང་རག་ལས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྲིད་པ་དང་ཞི་བའི་གི་ཕན་བདེ་ཐམས་ཅད་ཀྱི་འབྱུང་ས་དེ་ག་རེ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་རེད། ཐུབ་པའི་གི་བསྟན་པ་དེ་རེད། ཐུབ་པའི་གི་བསྟན་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། བསམ་འཕེལ་ནོར་བུ་གི་གཟུགས་སུ་བཀོད་ནས། ནོར་བུ་ཨ་ནི་བསམ་འཕེལ་གྱི་གཟུགས་སུ་བཀོད་པ་ནས། ཨ་ནི་བསམ་འཕེལ་ནོར་བུ་གི་གཟུགས་སུ་བཀོད་ནས། དེ་འདྲ་བའི་བསམ་འཕེལ་གྱི་ནོར་བུའི་གི་འོད་སྣང་དེ་ཕྱོགས་ཀུན་ཏུ་འབར་བ་ཅེས་ནས་གསུངས་ཡོང་དུས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་སྲིད་པ་དང་ཞི་བའི་གི་བདེ་བ་ཐམས་ཅད་ཀྱི་འབྱུང་གནས་རེད། དེ་འདྲ་བའི་གི་བདེ་བའི་འབྱུང་གནས་སུ་གྱུར་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནོར་བུ་དང་འདྲ་བ་དེ་གི་འོད་སྣང་དེ་ཕྱོགས་ཀུན་ཏུ་འབར་བ་ཅེས་ནས་དང་པོ་དེ་དེ་གསུངས་པ་རེད། ད་གཉིས་པ་དེ་ག་རེ་གསུང་དགོས་ཡ་རེད་ཟེར་ལབ་པ་ཡིན་ན། ད་རྒྱལ་ཁབ་རང་རང་ལ་མཚོན་རྟགས་གོང་དུ་ཞུས་པ་ནང་བཞིན་མིག་གིས་མཐོང་ཡ་ཡོད་པའི་རྒྱལ་དར་དང་། རྣ་བས་གོ་ཡ་ཡོད་པའི་རྒྱལ་གླུ་དང་། ད་ཅིག་ག་རེ་ཟེར་དགོས་རེད། ཚང་མ་ལོག་གི་གོང་དུ་བཀུར་ཡ་ཡོད་པའི་རྒྱལ་ཁབ་རང་གི་དབུ་ཁྲིད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྐྱབས་མགོན་དོན་གྱི་བདག་པོ་ཆགས་ཀྱི་ཡོད་པ་ཡིན་དུས། བསྟན་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་ཀྱི་རོལ་མཚོ་རྒྱས། རྡོ་རྗེ་ཁམས་སུ་བརྟན་པའི་ཕྱོགས་ཀུན་བྱམས་བརྩེས་སྐྱོང་། ཞུ་བ་དེ་རེད། དེའི་ནང་ལོགས་ལ་དོན་དག་ག་རེ་ཟེར་བ་རེད་ཟེར་ན། བསྟན་ཞེས་པ་དེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་། འགྲོ་བ་ཞེས་དུས་འགྲོ་བ་སེམས་ཅན། སངས་རྒྱས་ཀྱི་བསྟན་པ་དང་འགྲོ་བ་སེམས་ཅན་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ནོར་འཛིན་གྱི་གཟུགས་སུ་བཀོད་པ་རེད། ནོར་འཛིན་ཟེར་ན་ས་ཆ། ས་ཆ་ལ་ནོར་འཛིན་ཟེར་ནས་སྙན་ངག་གི་ནང་ལོགས་རེད་པ། མངོན་བརྗོད་ཀྱི་ནང་ལོགས་རེད་པ། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་འགྲོ་བ་ནོར་འཛིན་གྱི་གཟུགས་སུ་བཀོད་ནས། ས་ཆ་གི་གཟུགས་སུ་བཀོད་ནས། ས་ཆ་རྒྱ་ཆེན། ས་ཆ་དེ་རྒྱ་ཆེར་བྱས་ནས་སྐྱོང་བསྡད་མཁན་གྱི་མགོན་པོ། དེ་རྒྱལ་དབང་དོན་གྱི་བདག་པོ། རྒྱལ་དབང་དོན་གྱི་བདག་པོའི་གི་མཛད་པ་འཕྲིན་ལས་ཀྱི་རོལ་མཚོ་ཟེར་ན་འདྲ་འདུག་རྒྱ་མཚོ་ཆེན་པོ་དེ་ཕྱོགས་ཀུན་ཏུ་རྒྱས་པ། དབྱར་གྱི་རྒྱ་མཚོ། དབྱར་གྱི་མཚོ་མོ་ནང་བཞིན་བྱས་ནས་རྒྱས་པ། རྒྱས་པ་ཙམ་དུ་མ་ཟད་སྐྱབས་མགོན་དོན་གྱི་བདག་པོ་མཆོག་སྐུ་ཚེ་དེ་རྡོ་རྗེའི་ཁམས་སུ་བརྟན་པ་བྱས་ནས། སྐུ་ཚེ་མི་ཤིགས་པ་བྱས་ནས་བསྐལ་བརྒྱར་རབ་ཏུ་བརྟན་པ་ཡིན་ན། བརྟན་པ་ལ་བརྟེན་ནས་ག་རེ་ཡོང་གི་ཡོད་རེད་ཟེར་ན། ཕྱོགས་ཐམས་ཅད་ལ་བྱམས་བརྩེ་གིས་སྐྱོང་བ། ཕྱོགས་ཀུན་ཞེས་པ་དེ་10 directions བྱས་ནས་ལབ་ཡོད་ན། གང་ལྟར་ཕྱོགས་ཀུན་ན་བཞུགས་པའི་སེམས་ཅན་ཐམས་ཅད་ལ་བྱམས་དང་བརྩེ་བའི་གི་ཀུན་ནས་སྐྱོང་བ། ང་ཚོ་དེང་སང་གི་དམག་འཁྲུག་གི་ནང་ལོགས་ལ་སྐྱོང་སྟངས་དང་། དགྲ་འདུལ་གཉེན་སྐྱོང་ཟེར་ཡག་གི་སྐད་ཆ་ཅིག་མ་ཡིན་པ་བྱས་ནས། ཕྱོགས་ཀུན་ན་བཞུགས་པའི་སེམས་ཅན་ཐམས་ཅད་ལོག་ལ་ཡང་བྱམས་དང་བརྩེ་བའི་གི་སྐྱོང་བའི་མགོན་པོ་གཅིག་ང་རང་ཚོ་བོད་རྒྱལ་ཁབ་ཆེན་པོའི་གི་མཚོན་རྟགས་སྐྱབས་མགོན་དོན་གྱི་བདག་པོ་རེད་ཟེར་ནས། དེ་རྒྱལ་ཁབ་ཀྱི་མཚོན་རྟགས་དེ་གསུང་གི་འདུག་དེ་ནས་དེའི་གཞུག་གུ་དེ་ལ་རྒྱལ་ཁབ་རང་གི་ད་གཞུང་དང་ཨ་ནི་མི་མང་དེ་མཚོན་པ་བྱེད་པ་ལ། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། རྣམ་ཀུན་དགའ་བ་བརྒྱ་ལྡན་དབུ་འཕང་དགུང་ལ་རེག་ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས་གསུང་ཡ་དེ་གིས་བོད་གཞུང་གི་ངོ་བོ་དེ་སྟོན་གྱི་ཡོད་རེད། དེ་ཡང་རྣམ་ཀུན་དགའ་བ་བརྒྱ་དང་ལྡན་པ་ཟེར་ནས་ལབ་ཡོང་དུས་ཚིག་དེ་བསྡུས་བཞག་རེད་དེ། གང་ལྟར་ཕྱི་ལོ་1642ཟེར་བ་ཞིག་ཡིན་པ་ཡོད། དེ་འདྲའི་གི་སྐབས་ནས་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ནས་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་སྐབས་ནས་བྱུང་བཞག་པའི་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ནས་ཅིག་སྐད་གྲགས་ཆེན་པོ་ཅིག་བྱུང་ཡོད་པ་དེའི་གི་གཞུང་དེའི་གི་ད་ག་རེ་ཟེར་དགོས་རེད། རྒྱུད་དང་རྒྱུད་འཛིན་པ་དེའི་གི་ བོད་གཞུང་དེ་ཨ་ནི་དེ་གི་དབུ་འཕང་ཟེར་དུས་མགོ་འཕང་། མགོ་འཕང་ཟེར་དུས་ཙམ་པ་ལ་ད་ཅིག་ཚིག་དེང་སང་གི་ཚིག་ཕལ་པ་འདྲ་ཅིག་ལབ་ཡིན་ན་སྤོབས་པའམ་དེ་གི་གཟི་བརྗིད་དང་དེ་གི་མངའ་ཐང་དེ་དགུང་ལ་རེག་པ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། ཨ་ནི་གནམ་ལ་ཐུག་པ་ཟེར་ན་ཡང་འདྲ་འདུག་དེ་གི་མངའ་ཐང་དེ་གའི་དེ་དར་ཞིང་རྒྱས་པ་ཡོང་ཡ། གཞུང་དེ་དར་ཞིང་རྒྱས་པ་བྱུང་བ་ལ་བརྟེན་ནས་ཨ་ནི་ཕུན་ཚོགས་སྡེ་བཞི་གི་མངའ་ཐང་རྒྱས་པོ་ཡོང་ཡ། ཕུན་ཚོགས་སྡེ་བཞི་ཞེས་པ་དེ་ནི་ཆོས་དང་། ཨ་ནི་ཐར་པ། ནོར། འདོད་པ་ཟེར་ནས་ཡོད་པ་ཡིན། དེ་ལ་ཕུན་ཚོགས་སྡེ་བཞི་ཟེར་གྱི་རེད་པ། དེ་འདྲ་བའི་ཕུན་ཚོགས་སྡེ་བཞི་གི་མངའ་ཐང་དེ་ཕྱོགས་ཀུན་ཏུ་དར་ཞིང་རྒྱས་པ་ཡོང་བ། དེ་དེ་བོད་གཞུང་དེ་སྟོན་པ་བྱས། ད་བོད་གཞུང་གི་མངའ་འབངས་འོག་ལ་སུ་ཡོད་རེད་ཟེར་ནས་ལབ་ཡོང་ན། ད་ལྟའི་དུས་ཚོད་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་འཁྱོག་པོ་བརྗོད་བསྡད་པ་དེ་ཚོ་གིས་བཤད་པ་ནང་བཞིན་མ་ཡིན་པ། སྡེ་ཚན་བྱས་ནས་བྱས་པ་མ་ཡིན་པ། བོད་ཆོལ་ཁ་གསུམ་བྱས་ནས་ཡོང་བསྡད་པ་དང་། བོད་ད་བོད་ག་རེ་ཟེར་དགོས་རེད། ས་སྐྱ་པའི་དུས་རབས་ཀྱི་སྐབས་ལ་བོད་ཆོལ་ཁ་གསུམ་བྱས་ནས་ཡོང་བསྡད་ཡག་གི། ད་གང་ཅི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་དང་། མདོ་སྨད་ཨ་ནི་ག་རེ་ཟེར་དགོས་རེད། མདོ་སྟོད་མགོ་ནག་མི་ཡི་ཆོལ་ཁ་དང་། མདོ་སྨད་བྱི་ལིང་རྟ་ཡི་ཆོལ་ཁ་བྱས་ནས་ཡོད་བསྡད་པའི་ཆོལ་ཁ་གསུམ་དང་། དེ་ཡང་ཡར་ཐུག་བཤད་ན་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་བྱས་ནས་ཡོད་བསྡད་པའི་བོད་ཆོལ་ཁ་གསུམ་གྱི་ཁྱོན་ཡོངས་ལ་ཡ་ཨ་ནི་བོད་བདེ་ཞིང་སྐྱིད་པའི་བདེ་སྐྱིད་དེ་རྫོགས་ལྡན་གསར་པའི་གཟུགས་སུ་བཀོད་ནས་རྫོགས་ལྡན་གསར་པའི་གིས་ཁྱབ་པ། རྫོགས་ལྡན་གསར་པ་ཞེས་པ་དེ་ཡང་ཅིག་འགྲེལ་བཤད་རྒྱག་སྟངས་ཅིག་རེད། གང་ལྟར་Golden Age, Golden Era། འོ་ཡ། རྫོགས་ལྡན་གསར་པའི་གིས་ནི་ཁྱབ་པ་བྱས། དེ་ཁྱབ་པ་ལ་བརྟེན་ནས་དེའི་ནང་ལ་ཡོད་པའི་མི་མང་དང་འབངས་མི་སེར། Citizen of Tibet། དེ་གས་དེ་ཨ་ནི་རྦད་དེ་ཆོས་ཀྱི་དཔལ་ཡོན་ཡང་དར། སྲིད་ཀྱི་དཔལ་ཡོན་ཡང་དར། གང་ཅི་མདོར་བསྡུས་ན་ཆོས་སྲིད་གཉིས་ཀྱི་དཔལ་ཡོན་དེ་ཕྱོགས་ཀུན་ཏུ་དར་བ་ཟེར་ནས་ལབ་ཡོང་དུས། དེའི་ནང་ལོགས་ལ་བོད་གཞུང་དང་དེའི་འོག་ལ་ཡོད་པའི་འབངས་མི་སེར་དེ་མཚོན་གྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་བཞི་པ་དེ་ལ་འཛམ་གླིང་ཞི་བདེ་འཕེལ་བ་ཟེར་ནས་ལབ་ཡོང་དུས། ང་རང་ཚོའི་གི་བོད་རྒྱལ་ཁབ་དེ་འགྲིག་བསྡད་པ་དེ་གཅིག་པོ་མ་ཡིན་པ། ང་རང་ཚོ་བོད་རྒྱལ་ཁབ་ཀྱི་ངོས་ནས། བོད་མི་རིགས་ཀྱི་ངོས་ནས། བོད་པའི་ངོས་ནས་འཛམ་གླིང་སྤྱི་ལ་ཞབས་འདེགས་ག་རེ་ཞུ་ཐུབ་ཀྱི་རེད་ཟེར་ནས་ཞུ་ཡོང་དུས། སྐྱབས་མགོན་དོན་གྱི་བདག་པོ་མཆོག་གིས་ཡིན་ན་མཛད་ཁུར་བཞི་ཟེར་ནས་གསུངས་པ་ནང་བཞིན་བྱས་ནས། ང་རང་ཚོ་གི་བོད་པ་གཅིག་གི་ངོས་ནས་འཛམ་གླིང་སྤྱི་ལ་ཡང་ཞབས་འདེགས་ཞུ་ཐུབ་ཡ་དེ་ག་རེ་རེད་ཟེར་དུས་ལབ་དུས། འཛམ་གླིང་འདི་ད་ལྟའི་དུས་ཚོད་ལ་དཔལ་འབྱོར་ཡར་རྒྱས་འགྲོ་བསྡད་ཡོད་རེད། རྫུ་འཕྲུལ་ག་རེ་ཟེར་དགོས་རེད། སྒྱུ་འཕྲུལ་དང་ག་རེ་ཟེར་དགོས་རེད། ཨ་ནི་འཕྲུལ་ལས་དང་ད་ག་ནང་བཞིན་གྱི་སྟོབས་འབྱོར་དང་ད་ག་ནང་བཞིན་གྱི་གོ་མཚོན་དེ་གས་དེ་ཧ་ཅང་གི་དར་ཁྱབ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་དེ། དེའི་ནང་ལ་ཡོད་པའི་མི་མང་དེ་གས་དེ་ལ་ཞི་བདེ་དང་མཛའ་མཐུན་དང་འཆམ་མཐུན་གྱི་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་གི་ཡོད་པ་ཡིན་དུས། ང་རང་ཚོའི་ངོས་ནས་འཛམ་གླིང་སྤྱི་ལ་ཞབས་འདེགས་ཞུ་ཐུབ་ཡ་དེ་ག་རེ་རེད་ཟེར་ནས་ལབ་པ་ཡིན་ན། འཛམ་གླིང་ལ་ཡ་ཞི་བདེ་སྤེལ་ཡ། མཛའ་མཐུན། འཆམ་མཐུན། བདེ་འཇགས། དེ་འདྲས་ཅིག་ང་ཚོས་སྤེལ་ཐུབ་ཡ་དེ་རེད། དེ་ག་འདྲས་བྱས་ནས་སྤེལ་ཐུབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། གོང་དུ་བཤད་པ་ནང་བཞིན་གྱི་སྲིད་ཞི་ཕན་བདེ་འདོད་དགུ་འབྱུང་བའི་གཏེར་ག་རེ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཕྱོགས་ཀུན་ཏུ་རྒྱས་བཅུག་ནས། དེའི་ནང་ལ་གསུངས་བཞག་པའི་དེའི་ནང་ཆོས་སྤེལ་དགོས་རེད་ཟེར་ཡའི་སྐད་ཆ་དེ་མ་རེད། ནང་ཆོས་ནང་ལ་གསུངས་བཞག་པའི་བསླབ་བྱ་དེ་གས་དེ་འཛམ་གླིང་སྤྱི་ལ་སྤེལ་ཡོང་ན། འཛམ་གླིང་སྤྱི་ལ་ཡང་ཅིག་རེ་བ་གསར་པ་ཅིག་དང་། ཨ་ནི་ག་རེ་ཟེར་དགོས་རེད། རྨི་ལམ་གསར་པ་ཅིག་ད་འདིའི་ནང་ལོགས་ལ་ཅིག་གནས་པ་ཡིན་ན་ཡང་ཅིག་ཐར་ལམ་གསར་པ་ཅིག་རྙེད་དགོས་ཡོང་དགོས་པ་ཡིན་དུས། ད་ལྟ་འཛམ་གླིང་ནང་ལ་ཡོད་པའི་ཚན་རིག་པ་གྲགས་ཅན། སྨན་པ་གྲགས་ཅན། ཆབ་སྲིད་པ་གྲགས་ཅན། ད་གྲགས་ཅན་མི་སྣ་ཐམས་ཅད་ལོག་གི་སྤྱི་བོའི་གི་གཙུག་ཏུ་བཀུར་བསྡད་པའི་སྐྱབས་མགོན་དོན་གྱི་བདག་པོ་དེ་གིས་གསུངས་བཞག་པའི་ལེགས་བཤད་དེ་གས་དེ་ཡང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གི་ནང་ལོགས་བྱུང་བཞག་པའི་ཉིང་ཁུ་དེ་ཡིན་པ་ཡིན་དུས། དེ་འདྲ་བའི་སངས་རྒྱས་ཀྱི་བསྟན་པ་དེ་ཕྱོགས་ཀུན་ཏུ་རྒྱས་པ་ལ་བརྟེན་ནས་འཛམ་གླིང་ཕྱོགས་གང་ས་ལ་ཡོད་པའི་སྐྱེ་དགུ་ཐམས་ཅད་ལ་ཞི་བདེ་གི་དཔལ་ལ་སྤྱོད་ཐུབ་པ། ཨ་ནི་མཛའ་མཐུན་གྱི་དཔལ་ལ་སྤྱོད་ཐུབ་པ། འཆམ་མཐུན་གྱི་དཔལ་ལ་སྤྱོད་ཐུབ་པ། དེ་འདྲས་ཅིག་ཡོང་བ་ཟེར་ནས་ལབ་ཡོང་དུས། དེ་འཛམ་གླིང་ཞི་བདེ་འཕེལ་བའི་ཨ་ནི་གོ་ལ་རེད། མཐའ་མ་དེ་ལ་ཡང་ང་ཚོ་ག་འདྲས་ཅིག་གི་གནས་སྟངས་ག་འདྲས་ཅིག་འོག་ལ་ཡོད་པ་ཡིན་ན་ཡང་། ཅིག་ད་ལྟ་ང་ཚོ་བཙན་བྱོལ་བ་ཆགས་བསྡད་ཡོད་རེད། ཡིན་པ་ཡིན་དུས་ང་རང་ཚོ་གི་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་དེ་རང་དབང་གཙང་མ་དེ་དང་། གཞིས་བྱེས་མཉམ་འཛོམས་ཡོང་ཡ། སྐྱབས་མགོན་དོན་གྱི་བདག་པོ་མཆོག་ཨ་ནི་བོད་གངས་ཅན་ལྗོངས་ལ་ཡང་མར་ཕེབས་ཐུབ་ཡ་དེ་ཡིན་པ་ཡིན་དུས། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་གཟིས། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་ཟེར་གྱིན་གསུང་ཡ་དེ་རེད། དེ་གིས་ག་རེ་གསུངས་ཡོང་གི་ཡོད་རེད་ཟེར་ན། བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་གི་རྒྱལ་མཚན་དེ་ཉི་འོད་ཀྱི་གཟུགས་སུ་བཀོད་ནས། ཉི་འོད་དེ་ཕྱོགས་ཀུན་ཏུ་ཁྱབ་ནས། ད་ལྟ་གང་ལྟར་ང་ཚོ་བོད་པའི་སྐོར་དེ་འཛམ་གླིང་ཡོངས་ལ་མར་ཁྱབ་བྱས་ནས། ཁྱབ་པ་ལ་ཉི་མའི་འོད་ཟེར་ཕྱོགས་ཀུན་ཏུ་ཁྱབ་པ་ལ་བརྟེན་ནས། ཨ་ནི་ཁྱབ་པ་ལ་བརྟེན་ནས། དེའི་གི་ཐོག་ནས་ག་རེ་འདྲེན་ཡོང་བ་རེད་ཟེར་དུས། བཀྲ་ཤིས་པའི་འོད་སྣང་འདྲེན་པ། ཕུན་སུམ་ཚོགས་པའི་འོད་སྣང་འདྲེན་པ། དོན་གྲུབ་པའི་འོད་སྣང་འདྲེན་ནས། འོད་སྣང་དེ་འབུམ་དུ་འཕྲོ་བའི་གཟི་བརྗིད་དེ་ལ་བརྟེན་ནས། ཨ་ནི་ག་རེ་ཟེར། ད་ལྟ་ང་ཚོ་ཅིག་དཀའ་ངལ་མྱངས་བསྡད་པའི་མུན་པའི་གི་གཡུལ། ཨ་ནི་དཔེ་གདུག་རྩུབ་མྱངས་བསྡད་པའི་མུན་པའི་གི་གཡུལ། ཨ་ནི་ཅིག་ག་རེ་ཟེར་དགོས་རེད། གཉའ་གནོན་མྱངས་བསྡད་པའི་མུན་པའི་གི་གཡུལ། རང་དབང་མེད་པའི་མུན་པའི་གི་གཡུལ། གཞན་དབང་འོག་ལ་ཚུད་བསྡད་པའི་མུན་པའི་གི་གཡུལ་དེ་ལས་མགྱོགས་ནས་མྱུར་ནས་མྱུར་དུ་ཨ་ནི་དོན་ཐུབ་པར་ཤོག་ད་གང་ཅི་ཅིག་ ས་ཆ་དེ་མུན་པའི་གི་བོད་གངས་ཅན་ལྗོངས་དེ་མུན་པའི་གི་མར་བཀབ་བཞག་པ་དེ་ལས་ཨ་ནི་འོད་སྣང་དེ་གཅིག་ཤར་ནས་མུན་པ་ཐམས་ཅད་མར་བསལ་ནས་བོད་ནང་ལོགས་ལ་ཕར་རང་དབང་གི་བདེ་སྐྱིད་ཀྱི་ཉི་མ་དེ་མྱུར་ནས་མྱུར་དུ་འཆར་བར་གྱུར་ཅིག་ཅེས་ནས་མཐའ་མའི་གི་སྨོན་ལམ་དེ་འདུག་ཆགས་བསྡད་ཡོད་རེད། རེད་བ། ཡང་ད་འདི་གི་ཐོག་ནས་ང་རང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་སྲིད་ཞིའི་ཕན་བདེ་མའི་འགྲེལ་བཤད་འདྲ་པོ་དེ་མདོར་བསྡུས་ཅིག་ཞུས་པའི་ཁུལ་ཡིན། འདིའི་ནང་ལོགས་ལ་ཅིག་ཏན་ཏན་ནོར་བ་འཁྲུལ་བ་དེ་འདྲ་ཏན་ཏན་ཡོད་རེད་བསམ་གི། ཡང་ཅིག་ཆ་མ་ཚང་བ་དེ་འདྲ་བྱུང་ཡོད་ན་ཡང་ལམ་སྟོན་གནང་རོགས་གནང་ཞུ་ནི་ཞུ་གི་ཡིན་ལ། རྗེས་མ་ང་རང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཞིག་ད་བཏང་ཡོང་དུས་དོན་དག་གོ་བ་གནས་ཚུལ་དེ་གས་དེ་ཅིག་ཁྲ་ལམ་མེ་སེམས་ལ་ཤར་བའི་ཐོག་ནས་བཏང་པ་ཡིན་ན་ཏན་ཏན་རང་ཕན་ཐོགས་ཆེ་བ་ཡོད་རེད་བསམ་གི། ལགས་སེ། ཐུགས་རྗེ་ཆེ་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་མཆོག། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རང་ཅག་རྣམས་ཀྱི་ལྟ་བའི་མིག་དང་། ཁོག་པའི་གི་སྙིང་། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ། བོད་རང་དབང་བདེན་པའི་གི་བདེན་མཐའ་མྱུར་ནས་མྱུར་དུ་གསལ་བའི་སྨོན་འདུན་ཞུ་བ་ཡིན། ཐུགས་རྗེ་ཆེ་གནང་།